ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མི་མང་། བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ག་ཅི་སྟོབས་བཅུ་ག་ཅི་བི་ཌི་ཡོ་མི་མང་ཆེ་གི་ལའིཀ་སྤྲད་འདུག་ར། ང་འདྲ་བོ་ཅིག་ཡིན་ན་ད་སློབ་སྦྱོང་ཞེ་དྲག་མེད་ར། ངའི་སྟོབས་བཅུ་འདྲ་བོ་ཡིན་ན་སློབ་སྦྱོང་ཡག་པོ་དཔེ་ཡོད་རེད་ལབ་ཡིན་ཅེ། འཛིན་གྲྭ་ག་ཚོད་རེད་སྟོབས་བཅུ། འཛིན་གྲྭ་གསུམ་པ། འཛིན་གྲྭ་གསུམ་པ་ར། ང་ད་ཨེ་འདྲ་ཡག་པོ་ཤེས་ཀྱི་མེད། ད་སྟོབས་བཅུ་ང་ཚོ་ལ་ར། བཞི་པ། རྗེས་མ་ལོ་འཛིན་གྲྭ་བཞི་པ་འགྲོ་གི་ར། མ་སློབ་གྲྭ་སླེབས་ན། བཞི་པ་འགྲོ་གི་རེད། ད་ད་ལྟ་གསུམ་པ་རེད་ད་ལོ། ད་སྟོབས་བཅུ་གི་དེ་རིང་ང་ཚོ་ལ་འདི་ག་ལབ་ཀྱི་རེད་ས། ད། བོད་ཡིག་གི། བོད་ཡིག་གི་སྒྲོམ་གཞི། སྒྲོམ་གཞི། ད་འོ་དེ་བསླབ་དགོས་ལ་ཟེར་ང་ཟེར་ར། Basic Tibetan Table ལབ་ཀྱི་འདུག་ར། ད་དེ་ཁོ་ང་ཚོ་བསླབ་པར་ཉ་སྟོབས་བཅུ་དེ་ཆོ་ཆོ་ཤོད། ད་དེ་ཤོད། ད་དེ་ཤོད། ད་དེ་ཤོད་ད། ཡིན་ད། ད་དེ་ཤོད། ཡ་ཡ་ཡ་ཡ། ཀ་ཁ་ག་ང་དང་པོ་དང་པོ་དེ་ཤོད་ལེ། ད་ང་ཁ་པ་ཆོ། ཨོ་ཀེ། དེ་ལངས་དེ་ཡག་པོ་བྱས་དེ་ད་སྟོབས་བཅུ་ཡོད་ཉན་པ་ལ། དང་པོ་དེ་ག་རེ། འདི་ག་རེ། སྟོབས་བཅུ་འདི་ག་རེ། གསལ་བྱེད་30། ཨ་ལེ། དང་པོ་གསལ་བྱེད་30ལ་རེད་ཟེར། ཨོ་ཀེ། One, two, three, start. ཨོ། དེ་ཤོད་ཀེ་རེ་དེ་ཤོད། དེ་མར་ཀེ་རེ་དེ་ཤོད་ཆོད། ཨོ་ཀེ། ཨོ། ཀ་ཁ་ག་ང་ང་ཅུ་གི་ཡི་ཅེ་མ་ཡི་གེ་ཅ་ཆ་ཇ་ཉ་མི་ཡི་གེ་ཇ་ཉ་ཞ་ཡ་ཡི་ལོ་ཡང་ཤེས་ཀྱི་ཕྲེང་བ་ཡ་ལ། དེ་ག་ཚང་མ་ད་ཤེས་ཀྱི་མེད། ཨེ་འདྲ་ཨེ་འདྲ་ལངས་མར་དེ་ལངས་ད་དེ་ལངས་ད། ག་ཅི། ཨེ་འདྲ་མ་བྱེད་ད། ཁ་ཆོག་ར་གང་ཞིག་བྲོས་འགྲོ་ག་བྲོས་འགྲོ་གི། ཆོག་ཆོག་ད་དེ་ཀློག་ད། ད་དེ་གང་ཚ་ཀློག་ད། སྟར། ཀ་ཁ་ག་ང་ཅ་ཆ་ཇ་ཉ་ད་ཏ་ད་ན་པ་ཕ་བ་མ་ཅ་ཆ་ཇ་ཝ་ཞ་ཞ་ཧ་ཡ་ཡ་ལ་ཤ་ཤ་ཧ་ཨ། ཝའོ། ད་འདི་ག་རེད་འདི། འདི་ག་འདྲ་ཀློག་འདི། དབྱངས་བཞི། དབྱངས་བཞི། ཨི་ཨུ་ཨེ་ཨོ། ག་འདྲ་ཞིག་ཀློག་དགོས་རེད། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ཨོ་ཁེ། ད་འདི་ག་རེད། རྗེས་འཇུག་10། ཨོ་ཁེ། ག་རེད། ག་དང་ག་ང་དང་། ཀློག་ཀློག་ད། ག་ང་ད་ན་བ་མ་ཡ་ལ་དང་ཡ་ལ་ས། ས། ད་འདི་ག་རེད། སྔོན་འཇུག་ལྔ། ཨོ་ཁེ། ག་ག་ད་བ་མ་ཧ། ཨ་ནི། སྔོན་འཇུག་ད་དང་ཡང་འཇུག་གཉིས། ད་ད་དང་ས། ཨ་ནི། འདི་འདི་ཨ་ལེ། ཡང་མགོ་ཡང་མགོ་12། ཨ་ལེ། ཀ་ཡ་ཀ་ད་ཀ། ཡ་ཀ་ད་ཀ། ཡ་ང་ང་དང་དང་ཡ་ང་ད་ང་། ཡ་ཇ་ད་ཇ། ཡ་ཉ་ད་ཉ། ཡ་ད་ད་ད། ཡ་ད་ད་ད། ཡ་ན་ད་ན། ཡ་བ་ད་བ། ཡ་མ་ད་མ། ཡ་ཇ་ད་ཇ། ཡ་ཇ་ད་ཇ། ཨོ་ཁེ། ད་འདི་ག་རེད། ལ་མགོ་10། ཨོ་ཁེ། ལ་ཀ་ད་ཀ། ལ་ཀ་ད་ཀ། ལ་ང་ད་ང་། ལ་ཇ་ད་ཇ། ལ་ཇ་ད་ཇ། ལ་ད་ད་ད། ལ་ད་ད་ད། ལ་པ་ད་པ། ལ་བ་ད་བ། ལ་ཧ་ད་ལྷ། ཨོ་རེད། ཤ་མགོ་11། ཤ་ཀ་ད་ཀ། ཤ་ཀ་ད་ཀ། ཤ་ང་ད་ང་། ཤ་ཉ་ད་ཉ། ཤ་ད་ད་ད། ཤ་ད་ད་ད། ཤ་ན་ད་ན། ཤ་བ་ད་བ། ཤ་བ་ད་བ། ཤ་མ་ད་མ། ཤ་ཇ་ད་ཇ། ཝའོ། ད་ག་རེ། ཡ་ཡ་བཏགས་བདུན། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ་ཁེ། ད་འདི་ག་རེ། ཡ་བཏགས་14། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། ཏ་ཡ་བཏགས་ཏྱ། ཐ་ཡ་བཏགས་ཐྱ། ད་ཡ་བཏགས་དྱ། ན་ཡ་བཏགས་ནྱ། པ་ཡ་བཏགས་པྱ། མ་གཏོང་ང་། ལབ་ལབ། པ་ཡ་དང་པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མ་ཡ་བཏགས་མ་དང་བ་ཡ་བཏགས་བྱ། ཤ་ཡ་བཏགས་ཤ། ཧ་ཡ་བཏགས་ཧྱ། ད་གང་ཞིག་དེ་དངོས་གནས་ཡིན་ན་ནོར་ཡིན་ན་ཧང་མ་སྟ། ཨོ་ཁེ། གང་འདི་ག་རེ། ལ་བཏགས་དྲུག། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ཞ་ལ་བཏགས་ཞ་ལ་བཏགས་ཞྭ། ཡ་ལ་བཏགས་ཡླ། ཤ་ལ་བཏགས་སླ། ཨོ་ཁེ། བ་བ་དང་བ། བ་བཏགས་དང་བ། བ་བཏགས་འགྲོ་ཡོད་རེད། བ་བོ། ཧོ་བ་བཏགས་12། 14། ཨོ་ཁེ། ཀ་འོག་ཞབས་ཀྱུ་ཀྭ། ཁ་འོག་ཞབས་ཀྱུ་ཁྭ། ག་འོག་ཞུ་ག། ཉ་འོག་ཞུ་ཉ། ད་འོག་ཞུ་ད། ཆ་འོག་ཞུ་ཆ། ཞ་འོག་ཞུ་ཞ། ཇ་འོག་ཞུ་ཇ། ཡ་འོག་ཞུ་ཡ། ལ་འོག་ཞུ་ལ། ཤ་འོག་ཞུ་ཤ། ཧ་འོག་ཞུ་ཧ། ཅ་འོག་ཞུ་ཅ། ཕ་ཡ་དང་། ཆ་འོག་ཞུ་ཆ། ཨོ་ཁེ། ཕ་ཡ་ད་ཆ། ད་འདི་ལྗང་གུ་འདི། མ་འདི་ད་ཧ་གོ་མ་འདི་འདི། ད་ཁ་མེར། ནོར་ན་ཁ་མེར། ཡ། ཡང་མགོ་ལ། ཡང་མགོ་ལ། ཡང་མགོ་ཡ། ཡ་བཏགས། ཡང་མགོ་ཡ་བཏགས། ཐོབ་པ། མའོ་ཐན། ཐོབ་པ་གསུམ། ཡ་ག་བཏགས་ཀ་ཡ་བཏགས་ཀྱ། ཡ་ག་བཏགས་ག་ཡ་བཏགས་གྱ། ཡ་མ་བཏགས་མ་ཡ་བཏགས་མྱ། ཨོ་ཁེ། ད། ས་མགོ། ས་མགོ་ཡ་བཏགས། ཐོག་དང་ཐོག་པ། ཐོག་པ་ལྔ། ལྔ་ཆ་ས། ས་ཀ་བཏགས་ཀ་ཡ་བཏགས་ཀྱ། ས་ག་བཏགས་ག་ཡ་བཏགས་གྱ། ས་པ་བཏགས་པ་ཡ་བཏགས་པྱ། ས་བ་བཏགས་བྷ་ཡ་བཏགས་བྷྱ། ས་མ་བཏགས་མ་ཡ་བཏགས་མྱ། ད། ས་མགོ་ཡ། ས་མགོ་ཡ། ཡ་དང་ངོ་། ས་མགོ། ས་མགོ་ཡ་བཏགས་ཐོབ་པ་དྲུག། དྲུག་གོ་རེད། དེ་དྲུག་བྲིས་ལོ། དྲུག་རེད་ཨ་ལས་གོང་དུ། ས་ཀ་བཏགས་ཀ་ཡ་བཏགས་ཀྱ། ས་ག་བཏགས་ག་ཡ་བཏགས་གྱ། ས་ན་བཏགས་སྣ་ཡ་བཏགས་སྣ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨ། ཨོ་ཁེ། ཡ། ཡ། ཡང་མགོ། ཡང་མགོ་བ། བ་ཤུ་བ་བཏགས། བ་བཏགས་ཐོབ་པ། ཐོབ་པ་གཉིས། སྟོབས་བཅུ་ར། ར་དེ་ཡག་པོ་ཀློག་ཤེས་མ་རེད། ག་ཅི་འདི་སྟོབས་བཅུ་གི་སྲོག་གི་དཀའ་ངལ་ར་སྟོབས་བཅུ། ཨ་ནི་ར་དེ་ཀློག་ཐུབ་མ་རེད། ཉ་འདྲ་བོ་ཅིག་ལབ་ཀྱི་རེད་ལོ། ཡ། འོ་དེ། ཡ་ཧོ། ར་དེ་ཡ་བྱེད་ཀྱི་འདུག་གོ་ཅི། ཨོ་ཁེ། གཉིས་ལ་ས། ཡ་ག་བཏགས་ག། ཡ་ག་བཏགས་ག་འོག་ཞུ་ག། ཡ་ཅ་བཏགས་ཅ་འོག་ཞུ་ཅ། ཨ་ཚོ། ཨོ་ཁེ། འདི་ཀློག་ཚར། འདི་ན། ཀློག་ཚར། འདི་ཀློག་ཚར། ལྗང་གུ་དེ་ད་འདི་སྔོན་པོ། དང་བ། རྡོག་གཉིས། རྡོག་གཉིས། གཉིས། རྡོག་གཉིས་བརྩེགས་ཅན་གསུམ། མགོ་ནས་མགོ་ནས། རྡོག་གཉིས། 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 ཅོག་ཙེ་གསུམ། ཅོག་ཙེ་གསུམ། ག་ཡ་བཏགས་གྲ་འོག་ཞུ་གྲ། ད་ཡ་བཏགས་དྲ་འོག་ཞུ་དྲ། ཕ་ཡ་བཏགས་འདི་ཨ་གོ་མ། འདི་འདི། ཨ་མི་ཨོ་ཁེ། ད་འདི་ག་རེ། དེང་ལ་ན་རོ། གཅིག་པུ་གཅིག་ཤེས་ཀྱི་མེད། ཤེས་ཀྱི། ཨ་ལེ་དང་པོ་འདི་ལྟ་ལོ། ལ། ཨོ་ཁེ། ལོག་པའི་ཡི་གེ་ལྔ། ཨོ་ཁེ། ད་ལོ་ཏ། ཐ་ལོ་ཐ། ཨ་ནི། དེང་ཅི་ཤེས་ཀྱི་མེད། ཧ་ལོ་ཐ། ཤ་ལོ་ཐ། ཚོ་བ་ལེ། ཨོ་ཁེ། འདི་ཤེས་ཀྱི་མི་འདུག་ཨོ་ཁེ། ཡིན་པ་ཆེ་དེ་ཤོག་འདི་ཡང་ཤེས་ཀྱི་མེད། ཡང་ན་འདི་གཅིག་པུ་གཅིག་འདི་ཡང་ཤེས་ཀྱི་མེད། དང་པོ་འདི་ཀློག་དང་། ཐུག་པའི་ཡི་གེ་ལྔ། ཐུག་པའི་ཡི་གེ་ལྔ། དེང་ཅི་ཤེས་ཀྱི་མེད། ཁ་ཨི་ཨོ་ཨ། ད་ཨི་ཨི་ཨོ་ཨ། ང་ཡི་ཤེས་ཀྱི་མེད། ཨོ་ཁེ། ད་འདི་ཤོག་ཡིག་མགོ། ཡིག་མགོ། ཀློག་ཤེས་མེད། ཨོ་ཁེ། ད། ཆ་ཆུང་པོ་ཆེག་ཆེག་ཆེག་ལབ་ན། ཆག་དུང་། ཨ་ལེ། ད་འདི། ཤེ། ཤེ་ལབ་ན། འདི་ལེའུ། ཨ་ལེ། ད་དེར་གཅིག་ཏུ་ཡི་གེ་ཞེ་ན་ཚོ་ཆེན་པོ་གཅིག་ཏུ། ཨ། ཏའོ། བ་བ་དེ་དེ་དེ་སྔོན་འཇུག་ཨ་ནི་ག་དེ་ད་དེ་མིང་གཞི། ཨོ་ཁེ། ཨ་ནི་འདི་དེ་ས་གཅིག་ད། ཆུང་ཆུང་ཅིག་འོན་ཏེ་ཡ། མགོ་ཅན། ཨོ་ལེ། ཨ་ནི་ཡ་ད་ཅིག་མཐོང་གི་ད། འོན་ཏེ་ད། འདོགས་ཅན། ཨོ་ཁེ། ཨ་ནི་འདི་ན་གི་གུ་ཅིག་མཐོང་གི་ད། གི་གུ་གོ་དུ། དེ། ཨ་ལེ་འོང་དུ། དབྱངས། ཨོ་ཁེ། ཨ་ནི་ག་ཅིག་མཐོང་གི་ད། འོན་ཏེ་ད། རྗེས་འཇུག་ཨོ་ཁེ། ཨ་ནི་ཤ་ཅིག་ད། འོན་ཏེ་ག་ལ་ལ། ཡང་འཇུག་ཨོ་ཁེ། ཨ་ནི་ད། ཨ་ནི་འདི་ད་ཅི་འདི་ན་ཅིག་ད། འོན་ཏེ་འདི་གཅིག་པ་ཡ། ཨ་ནི་ཤ་ད་ཤེ། ཨ་ལེ། ད་དེ་ལ་ག་བྲིས་འདུག་དེ་ལ་བོད་ཡིག་དེ་འདྲ་རིང་པོ་ཅིག་བྲིས་འདུག་ག་རེ། ཆ་བགོས། ཆ་བགོས་ང་། ཆ་བགོས་དང་། དེ། དགྲ་བཅོམ་པ། དགྲ་བཅོམ་པ་བེ། བེ་དེ་བེ་ཡི། བེ་རི། བེ་ཡི། བེ་ཡི་རྒྱལ། རྒྱལ་སྲུང་། རྒྱལ། རྒྱལ། རྒྱལ་སྲུང་། རྒྱལ་སྲས། རྒྱལ་སྲས། ལྡི་ལི། ལྡི། མ། ལྡི་ལི། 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 ལྡི་ལི་བློ། བློ་གསལ། བློ་གསལ། གླིང་། བློ་གསལ་གླིང་ཆེན། གླིང་ཆེན། ཚོང་། གླིང་། ཚོང་ཁང་། གླིང་། གླིང་ཚོང་། མ་རེད། ཨེ་འདྲ་རེད་ཤག་ལྡི་ལི། ལྡི་ལི། བློ་གསལ་གླིང་། བློ་གསལ་གླིང་། ཚོང་ཁང་ནས། ཚོང་ཁང་ནས་པར། པར་སློག་ཞུས། པར་སློག་ཞུས། ཐུགས་རྗེ་གནང་ལ་ཞིག་ལག་པ་ཐལ་མོ་སྦྱར་ནས་ཚུར་ལྟ་ནས། ཐུགས་རྗེ་གནང་། ཝའོ། ཡག་པོ་ལ་ཞིག་ང་ད་གོ་ཡི་གོ་སྤྲོ་བྱེད།